ཁ་ལ་ཡི་ལེ། एक्सपीरियंस था से। अभी तो ना, अभी ट्रेलर चल रहा है हमारा, कल से फिल्म शुरू होगा। आप लोग ये, क्या बोलते हैं, इनके चैनल में बने रहिए। བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ནི་ད་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་གི་ཨ་ནི་བཙུན་མ་རྣམས་ཆ་ཚང་བྱས་ད། ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ལོ་གསར་གྱི་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ང་ཚོ་ལྟ་བུ་ཆ་བཞག་ན་དེ་རིང་ད་ལོ་ད་ནི་རྩེབ་གྲྭ་བཞེངས་མཁན་དེ་ཁྱེད་ཤག་ང་རང་མི་ཚོ་ད་ང་ཚོ་རྩེབ་གྲྭ་ག་ནས་བཞེངས་ཀྱི་ཡོད་ན་ཧ་གོ་མ་སོང་ཡ། ཨ་ནི་ཅི་བྱ་ང་འགྲོ་ཡ་རེད། ཡིན་དུས་སྐབས་ལ་དེ་རིང་ད་ང་ཐེངས་དང་པོ་ཡིན་དུས་སྐབས་སུ་ད་ཉི་མ་དང་པོ་དེ་རིང་ནི་ད་ལྟ་ཆུ་ཚོད་3པ་ཟིན་གྱི་འདུག་ར། ད་ལྟ་ནས་ནི་འགོ་འཛུགས་ཡ་རེད་ལ་སོ། རྩེབ་གྲྭ་བཞེངས་མཁན་དེ་ཚོ་ཕ་གི་ནི་རྩེབ་གྲྭ་བཞེངས་མཁན་ཡིན་ན་ཧ་གོ་མ་སོང་། ཁ་ཟས་སྤྲད་མཁན་ཡིན་ན་ད་ཕ་གི་དེ་མི་མང་པོ་ཅིག་སླེབས་ཀྱི་འདུག་ད་ང་ཚོ་དེ་རིང་ག་རེ་བྱེད་ཀྱི་ཡིན་ན་ཧ་གོ་མ་སོང་། སྟོན་གྱི་སྟོན་གྱི་བྱེད་དགོས། ད་རྣམ་པ་ཚང་མ་ཡང་ལ་ད་ཕ་གི་ལ་ད་ཁྱོད་ཚོ་ག་རེ་རེད། རྩེབ་གྲྭ་བཞེངས་མཁན་རེད། ཁ་ཟས་བཞེངས་མཁན། ཁ་ཟས་བཞེངས་མཁན་ཟེར། ཁ་ཟས་བཟོ་མཁན་རེད། རྩེབ་གྲྭ་བཞེངས་མཁན་རེད། ཁ་ཟས་བཟོ་མཁན་རེད། ཁ་ཟས་བཟོ་མཁན་རེད། རྩེབ་གྲྭ་བཞེངས་མཁན་རེད། ཁ་ཟས་བཟོ་མཁན་རེད། ཁ་ཟས་བཟོ་མཁན། སུ་རེད། ཁོ་ཚོ་ཁ་ཤས་ཨ་ནི་ཁ་ཟས་བཟོ་མཁན་རེད་ཤག་ང་ཚོ་ད་རྩེབ་གྲྭ་བཞེངས་མཁན་རེད་ར། ཨ་ནི་ག་རེ་བྱེད་ཀྱི་ན་ཧ་མ། ཐེངས་དང་པོ་ཉི་མ་དང་པོ་དེ་ལ་ག་རེ་བྱེད་ཀྱི་ན་ཧ་མ་སོང་། དེ་ཨ་ཅག་སྣང་གསལ་དེ་ལ་སླེབས་ཤག་ག་རེ་བཟོས་རེད་དེ་རིང་དང་པོ། དང་པོ་ག་རེ་ག་རེ་དགོས་རེད། ག་རེ་ག་རེ་བྱེད་དགོས་རེད་དང་པོ་ལ། དང་པོ་ཞོག་ཁང་བརྩེགས་རེད་ལ་སོ་ར། ཨ་ནི་འདི་ནི་ཅི་ནི། ཨ་ནི་ག་རེ་ད། ཞོག་ཁང་གི་བཟོ་ལྟ་བཟོས་རེད། ཨ་ལེ། ཁ་ཤས་ཤིང་གི་བཟོ་ལྟ་བཟོས་རེད། ཨ་ལེ། ཁ་ཤས་ཤིང་གི་བཟོ་ལྟ་བཟོས་རེད། ཨ་ནི་ཁ་ཤས་ཤོག་སྒམ་གྱི་བཟོ་ལྟ་བཟོས་རེད་ལ་སོ་ར། ཤོག་སྒམ་སེར་པོ་དེ་སྦྱར་ཡ་རེད། ཨ་ནི་སེར་པོ་དེ་སྦྱར་ཡ་རེད་ས། ཨ་ནི་ང་རང་གི། སྐད་ཆ་ཡག་པོ་ཞིག་མེད་དེ་བྱམས་བརྩེ་ལས་ཡག་བྱམས་བརྩེ་དགོས་རེད། དགོས་རེད། དགོས་རེད། ཨ་ལེ་ང་བྱམས་བརྩེ་ལེན་ག་འགྲོ་དགོས་ར། དགོངས་དག་དགོངས་དག་བྱམས་བརྩེ་ལེན་ག་འགྲོ་དགོས། ད་ང་ད་ཐེངས་དང་པོ་ཡིན་ར། འོ་འདི་སྐབས་ལ་ད་རྒན་པ་རྣམས་ཀྱིས་ག་རེ་ག་རེ་གསལ་བཤད་བཏང་གི་ཡིན་ན་འདི་ལ་ལྟ་གི་ལྟ་གི་བྱས་རེད། འགྲོ་ཡ་རེད། ད་དང་བྱམས་བརྩེ་ལ་བྱམས་བརྩེ་ར་སོང་། ད་བྱམས་བརྩེ། བྱམས་བརྩེ་དགོས་བྱས་ནས་ག་རེ་བྱེད་དགོས་འདུག་ལབ་ན། བྱམས་བརྩེ། བྱམས་བརྩེ་བྱས་ནས་ག་རེ་དགོས་འདུག་ལབ་ན་ཡ། ཨ་ནི་ཤོག་སྒམ་དགོས་རེད་ལ་ཟེར་ར། ཨ་ནི་ཤིང་དགོས་རེད་ལ་ཟེར། ཨ་ནི་ག་རེ་བྱེད་ཀྱི་ཡིན་ན། ད་འདི་ནི་བཟོ་ལྟ་བཟོ་ཡ་ཡིན་གྱི་རེད། གོ་འགྲོ་སོང་། ད་ཁོ་ཚོ། ང་རང་གཅིག་པུ་ལྷག་བསྡད་ཤག་ཁོ་ཚོ་འདི་ལ་ཡིན་ས་རེད། བཏང་འོ་ར། ཨ་ནི་ད་དེ་རེད། ད་ལོ་གི་བརྙན་ཐུང་འདི་ད་རྩེབ་གྲྭ་བཞེངས་ཡ་སྐོར་ལ་ཡོང་གི་རེད། བརྙན་ཐུང་ཚང་མ་ཉོ་བྱས་ན་རེ་བ་ཡོད། ཁོ་ཚོ་ཅི་ཡང་། ཚང་མ་ག་རེ་རེད། ཁ་ཟས་ཟ་མཁན་རོགས་པ་རེད། ཁ་ཟས་ཟ་མཁན་རེད། ཨོ་ཁེ། ཤུ་གུ་རག་སོང་མ་སོང་། ཚེ་ཚེ་ཚེ་ད་ལྟ་རག་སོང་ད། ཤུ་གུ་མང་པོ་ཞིག་ཁྱེར་ན་འདུག་དེ་ལ། ད། ཨ་ནང་ཚེ། འགྲིག་གི་རེད། ང་ཚོ་ཡང་ཁྱེར། འདི་ག་རེ་རེད། ཐབ། ཨོ་ཁེ། ད་ད། ཁ་ཤས་དེ་ཁྱེར་ཡོང་གི་འདུག་རོ་ལིང་བིར་འདི་ནས་མང་པོ། ཨ་ནི་ད་ང་ཚོ་དེ་ག་རེ་རེད། ཁ་ཟས་བཟོ་ཡ་རེད་ད་དེ་ལ། ད། ཁ་ཟས་ཀྱི་ཐང་། ཁ་པ་སོ་སོ། ཁ་ཟས་དེ་ལ་བཟོ་ཡ་ར། འདི་ལ་ག་རེ་བཟོ་ཡ་རེད། ཨོ་འདི་ལ་ཁ་ཟས་བཞག་ས་རེད་ད། ཁ་ཟས་བཟོ་ཡ་རེད། འདི་སུའི་སྐད་རེད། ཁྱེད་ཚོ་སྐད་རེད། ཡིན་ད་ཡིན། ཨོ་ཁེ། ད་ད་ད་ད། འདི་ལ་ཁ་ཟས། ཨོ་ཁེ། ཡར་ད་ཡར་ད། ཨོ་ཁེ། ཚེ་འདི་ལ་མོག་ཙ་ཕུ་གུ་ཆུང་ཆུང་ཚེ། ད་འདི་ལ་ཁ་ཟས་ཁ་ཟས་སྤྲད་ཡ་རེད། ད་ང་ཚོ་འདི་ལ་ཨ་ནི་ག་རེ་བྱས་རེད་ལབ་ན། རྩེབ་གྲྭ་བཞེངས་ཀྱི་ཡོད་རེད་ད་འདི་ལ། ཨ་མ་ཁོ་ཚོ་ཚང་མ་འགོ་བཙུགས་ཚར་ཤག་ད་ད། ཨ་མ་རྩེབ་གྲྭ་སྔ་མ་ལོག་གི་ར། འདི་རེད། སྔོན་མ་ན་ནིང་བཟོས་ཤག་ཨ་ལེ་དེ་འདྲ་བཟོ་ཡ་ར་ད། དེ་འདྲ་བཟོས་རེད་ད། རྩེབ་གྲྭ། རྩེབ་གྲྭ་བྱ་ས་རེད་ཤག་ད་ད། དེ་འདྲ། ད་དེ་འདྲ་བཟོས་རེད། ང་ཚོ་གི་རྩེབ་གྲྭ་དེ་འདྲ་བཟོས་རེད། ལོ་འདི་མ་ཤེས་སོང་མ་རེད། ལོ་མི་འདུག་ཤེས་ར། དེ་འདྲ་རེད་ཤག་ད། རྩེབ་གྲྭ་དེ་འདྲ་བཟོས་རེད། ང་དེ་ལ་མང་ང་ཅིག་བླུགས་ཤག་འདི་ཤིང་འདི་ཚོ་ཁོ་འདི་ལ་ཆ་ཤ། དེ་ག་སོང་ན་འགྲིག་གི་ར། དེ་ག་སོང་ན་འགྲིག་གི་ར། དེ་ལ། ཨ་འདེམ་ལ་མོ་འགོ་ཚུགས་སོང་། ལག་པ་ཞོན་མི་འདུག་ འདི་རེད། ཨ་ཅག་གང་འདུག་འདི། དཔེ་རེད། ད་ཁོ་ཡི་རྟེན་འབྲེལ་མ་འགོ་བཙུགས། ད་ང་ཡང་བཟོས་ཡིན་ཡ། ཨ་ནི་བཟོས་ཚར་ན་སྟོན་གོ། འབྲས་གཉིས་དགོས་འདུག་ར། འདི་འབྲས་གཉིས་དང་ཨ་ནི་ག་རེ་འདི་འཇམ་རྩི། འོ་འདི་ག་རེ་རེད། འབྲས་གཉིས་དང་འདི། འདི་སྒྲུབ་བྱེད་དེ་ཡོང་གི་སྲིད་པ་རེད། ད་འོ་ད་རྒྱ་ཡིན་མ་འདི། རྒྱ་མ་རེད། ད་དེ་ནི་བྱེད་པ་རེད། ཁྱེད་རང་འདི་ལ་སྙིང་པོ་ཞིག་འདུག་སྙིང་པོ་འདི་གང་ལ་ཟུར་བཞག་ག་རེ་ལབ་འདུག་བྱོས། ད་མ་རེད་ད་ཅི་ད་བྱས། ཉི་མ་ཡག་པོ་ཨེ། ཤེས་ཤེས་ཤེས། རེད། ཡེས། ཡེས། འདི་ན་འདི་ན། འདི་ན། འདི་གྲང་མོ་མ་རེད། གྲང་མོ་འདུག་ར། གང་སོང་ན་འདི་ན་མ་སོང་ན་མི་ཤེས་ས་རེད། ཤེས་སོང་། ཁ་པར་ཅི་ལས་ཀྱི་འདུག་ཟེར། དང་པོ་རང་འདི་འདུག་ཀྱོག་ཀྱོག་རེད་ཤག་ཁ་པར་ཅི་ལས་ཀྱི་འདུག་ཟེར། སུ་རེད། ད་ང་ཚོ་འདི་ག་རེ་བཟོ་ཡིན་ལབ་ན། འདི་ལ་བཟོ་ཡ་གི་ནི། དེ་ས་འདི་ནས་བཞག་ཡོད་རེད། ད་བཟོ་ཡོད་རེད། ང་ཚོ་གི་ཙབ་ཏྲ། ད་ཉ་ཆི་ཉིན་འདི་ལ་བཞག་བཞག་ཡིན། ཨ་ནི། ཡང་བསྐྱར་དེ་ཁ་ཤས་ཤིག་དགོས་ས་རེད་ཟ་ཡ། ཨ་ནི་འདི་ལ་ང་ཚོ་གི་ཁ་ཟས་སྐྲག་མཁན་ཚ་ཚང་གི་ཚ་ཁ་རྒྱག་སོ་ཟ་ག་ཚོ་འདི་ནས་ཡ་བྲོས་ཡིན། ད་ཧ་ལས་པོ་འདུག་ར་དེ་ལ། ཁྱེད་ཐེངས་དང་པོ་རེད། རེད། རེད། ང་གཉིས་ཀ་ཐེངས་དང་པོ་རེད་དོ། 79་རེད་ལགས་སོ། 70་དེ་འདྲ་79་རེད་ལགས་སོ་ཡ། ཨ་ནི་ད་ང་ཚོ་མི་བརྒྱད་ཡོད་རེད། 79་རེད་པས་ཙེབ་ཏྲ་70། ང་ཚོ་མི་གསར་པ་མི་བཞི་རེད་ཤག་གསར་པ་རེད་མི་བཞི། གཅིག་ཡང་ད་བཟོ་མྱོང་ཡོད་མ་རེད། ཡིན་ན་ད་བཟོས་ཚར་ད་བཟོས་ན་བཟོས་ཚར་ཏེ་ག་ད་དེ་ལ་བཟོ་གི་འདུག་ད་བཟོས་ཚར་ན་སྟོན་དགོས་ར། དེ་ལ། དེ་ན་ཤེས་བྱ་རེད། ཨམ་བི་ཀ་ཟེ་ཡ་དོ་ཡི། ཝའོ། ག་ཚོད་ཚོད་ཡོད་ས་རེད་དེ་ལ། 30། དེ་བཏུམ་ཡ་རེད། དེ་རེད། དེ་བཏུམ་ཡ་མ་རེད་ད། ད་དེ་ལ། འདི་དེ་དེ། ད། ང་བསྟན་གོ་ཡ། ང་ཡི་གི་ད་ན་ང་ཡི་འདི་དེ། ཨ་ཀེ། ཕ་གི་ལ་ཁ་ཤས། ལག་པ་ཡོད་རེད་ཅེས་ཟེར། དེ་བཟོ་ཡ་ལ་ལས་སླ་པོ་མི་འདུག་ད་ཐང་ཐང་འདི་ག་ལས་སླ་པོ་འདྲ་མཐོང་གི་འདུག་ར། བཟོ་ཡ་ལས་སླ་པོ་མི་འདུག་ར། དེ་ལས་སླ་པོ་དེ། མི་འདུག་དཔེ་དཀའ་ལས། ད། ཝའོ། ཁ་ཅིག་ལས་དེ། ཝའོ། ཁྱབ་ཙེབ་ཏྲ་པ་ན་ཡ་སེ། ཙེབ་ཏྲ་མ་རེད། ཙེབ་ཏྲ་བཞག་ས་དེ་རེད་དེ། ཁྱབ་ཙེབ་ཏྲ། क्या चैप्टर बनाया है? अच्छा, बाद में आप देखो ना, फोन यहाँ पर लगा के यहाँ चिपकाओ, ठीक है? ཨེ་ཟ་ན། སི་ལོ། སི་ལོ། क्या चैप्टर बनाया है? མེ་ཏོག་སི་མེན་ཚོ་ཟེག་ལ། པེན་པོ་ཏི་ཀྱ་བ་ན་རེ། मैं वो चैप्टर का सिंह। དེ་ལ་ག་ལ་ག་རེ་སྒམ་སྒམ། སྒམ་དེ་ནས། ཕ་གི་ལ་སྒམ་རེད། ཕ་གི་ལ་སྒམ་རེད། སྒམ་ར་ནི། ཨ་ནི་དེ་ནས་ར། ཇར་ཙི་རེད་ཇར་ཙི། ཇར་ཙི་ལ་གོ་ར་དེ་དེ་བྱ་ཨ་ནི་དེ་ནས་བྱེད་དགོས་རེད་ར། ཨ་ནི་ག་ཤུ་གུ་དེ་ག་ང་ཚོ་གི། ཤུ་གུ་ཅིག་གནང་དང་ཨ་ནི་ལ། ཕ་གི་ཤུ་གུ་ཅིག་གནང་དང་། ཨ་ཆེ་ར་རེད་དེ་དང་། ཆུང་ཆུང་མི་དེ། གཏུབ་དགོས་རེད་ནི། ཆུང་ཆུང་དེ། ད་དེ་འདི་ནས་བྱེད་དགོས་ར། ཟེར་སྟངས་ཁ་ཁ་རེད་ར་དེ་ཡང་། ཆ་ཁྱེར་སོ་སོ། ཟེར་སྟངས་རེ་དེ་ཡོད་ར་ད། ཡིན་དེ་སྐབས་ལ། དེ་ནས་བྱེད་ཀྱི་ཡོད་ང་དེ་ནས་བྱེད་ར། ད་ང་རང་གི་ཟེར་སྟངས་དེ་ནས་རེད་ད། འདི་ལ་གང་ལ་གང་། སེ་ལོ་ཊེབ། ངའི་ལོ་ཡིན། སེ་ལོ་ཊེབ་ར་དེ་ནས་ཅིག་ཡོད་ད། དེ་ནས་ཅིག་ཡོད་ད་བ། ཨ་ནི་ར། ཨ་ནི་དེ་ནས་བྱ་དགོས་རེད་ད། དེ་ནས་ཅི་དེ་ནས། དེ་ནས་བྱ་ར། དེ་ཚར་སོང་ད། ད་ང་ཚོ་ག་རེ་བྱེད་དགོས་རེད། ད་དེ་ཚོ་ཚར་རེད་ད། དེ་འདུག་ཨ། ང་རང་གི་བཟོ་སྟངས་རེད་དེ་དེ། ཡ་ད་ག་ཅི་ནེབ་ལ། ག་ལ་ཡིན་ལ། एक एक्सपीरियंस था से। གོ་ཤེས་ལོ་ནི་ད་ད་ཨེགས་པི་རི་ཡན་སི་ཐ་ཟེར། ये भी एक्सपीरियंस है से दुर्खो ये। ད་ད་ཝེ། ཟི་ངེ་ག་རི་ཝ་ལ་ཨ་ག་ཅི་ར་དེ་ལོ་ནི། हमने क्या बनाया इस बार, कैसे बनाया? कोई ना। ये वाला बनाया। गोल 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 बनाया। ये गलत। एक्सपीरियंस है। ये भी एक क्या बोला यार, बोला था। ये भी एक एक्सपीरियंस है बोला। मीठा लगा के बैठा। ད་ང་ཚོ་74་ཚར་རེད། ད། ཤང་ད་ནི་ཐེ་བ་དེ་རེད། ད་དུང་བཞི་ལྔ་ཐེ་བ་དེ་རེད། ཨོ། འདི་ལས་ད་དུང་འདི་བ་ཚང་མ་འདི་ཚང་མ་ཚར་རེད། 70། ད་80་བཟོས་རེད་ད་ར། 80་བཟོས་ར། ད་ང་ཚོ་80་བཟོས་རེད། ད་ཉི་མ་ག་ཚོད་ལ་བཟོ་ཆགས་ཀྱི་ན་ཧ་གོ་མ་སོང་། རྣམ་པ་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། མཉེས་པོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། नहीं तो ना, अभी ट्रेलर चल रहा है हमारा, कल से फिल्म शुरू होगा। आप लोग क्या बोलते हैं, इनके चैनल में बने रहिए फिल्म देखने के लिए, फुल फिल्म देखने के लिए। लास्ट में आप लोग रिव्यू देना बोलोगे। लेकिन ཚང་མ་རྫོགས་སོང་ད། शूटिंग हम लोग करेंगे। ये करेंगे। हीरोइन कौन है? देखो हीरोइन, देखो। ये हमारी हीरोइन है। हीरो। हीरोइन है आप। ओ, देखो। ད་ང་ཚོ་ཚང་མ་དེ་སོ་ས་ཀྱི་ཚང་མ་དེ་འདྲ་རེད་ད། ད་ང་ཚོ་དེ་རིང་གི་ལས་ཀ་ཚར་སོང་། དེ་རིང་གི་ལེའུ་དང་པོ་དེ་ཚར་སོང་། ཨ་ནི་སང་ཉིན་ནི་ང་ཚོ་བཟོས་རེད། མི་སྐྱེས་མ་ཤེས་མ་ར། སང་ཉིན་ནི་འགོ་བཙུགས་རེད། ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། བའི་བའི།